ད་འོག་ནས་བཤད་རྒྱུ། ཚད་མེད་ལ་སོགས་ཡོན་ཏན་19་དེ་བཤད་དགོས་རེད། དེ་ནང་ནས་དང་པོ་ཚད་མེད་བཞི་བཤད་པ་རེད་བ། ཚད་མེད་བཞི་ནང་དང་པོ་བྱམས་པ་རེད། བྱམས་པ་གང་ཞེ་ན་ཟེར་དུས། བྱམས་པ་ཚད་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཞེ་ན། ཨ་ནི་ལན་ལ། བསམ་གཏན་ལ་བརྟེན་ཏེ་སེམས་ཅན་རྣམས་ལ་ཕན་པ་དང་འཕྲད་པར་ཤོག་ཅིག་ཤོག་ཅིག་པར་བསམ་པས། གནས་པ་ཡང་དག་པར་བརྗོད་པའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་དང་དེ་ཤེས་རབ་གང་ཡིན་པ་དང་དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སུ་སྟེ། བསྡོམས་ནས། ཨ་ནི་བསམ་གཏན་གྱི་སེམས་རྨང་གཞི་ལ་ཡོད་པའི་ཐོག་ནས་སེམས་ཅན་ཚད་མེད་པ་རྣམས་བདེ་བ་དང་ལྡན་ན་སྙམ་པའི་སེམས་སེམས་བྱུང་དེ་ལ་བྱམས་པ་ཚད་མེད་ཟེར་གྱི་རེད་ཅེས། ད་ཡང་བསྐྱར་ཞུས་ན། དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སུ་སྟེ། ཨ་ནི་རྨང་གཞི་དེ་བསམ་གཏན་གྱི་སེམས་རྨང་གཞི་ལ་ཡོད་པའི་སྟེང་དུ། དམིགས་ཡུལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྙམ་པའི་སེམས་སེམས་བྱུང་དེ་ལ་ཨ་ནི་བྱམས་པ་ཚད་མེད་ཟེར་གྱི་རེད་ཅེས། ཨ་ནི་སྙིང་རྗེ་གང་ཞེ་ན་སྟེ། སྙིང་རྗེ་ཚད་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པས། ཨ་ནི་ལན་ལ། སེམས་ཅན་རྣམས་སྡུག་བསྔལ་དང་བྲལ་བར་ཤོག་ཅིག་པར་བསམ་པས་གནས་པ་ཡང་དག་པར་བརྗོད་པའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། དེ་ནས་བསམ་གཏན་གྱི་སེམས་རྨང་གཞི་ལ་ཡོད་པའི་ཐོག་ནས་དམིགས་ཡུལ་སེམས་ཅན་ཐམས་ཅད་བདེ་བ་དང་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་སེམས་སེམས་བྱུང་དེ་ལ་ཨ་ནི་སྙིང་རྗེ་ཚད་མེད་ཟེར་གྱི་རེད་ཟེར་བ་རེད། དེ་ཞུས་ཤེ་ན་ཡང་བསྐྱར་སེམས་ཅན་རྣམས་ལ་སྡུག་བསྔལ་དང་བྲལ་བར་ཤོག་ཅིག་པར་བསམ་པས་གནས་པ་ཡང་དག་པར་བརྗོད་པའི་ཞེས་བྱ་བ་སྔ་མ་བཞིན་ནོ་སྟེ། རྨང་གཞི་བསམ་གཏན་གྱི་སེམས་ཡོད་པའི་ཐོག་ཏུ། དེ་ནས་དམིགས་ཡུལ་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་སེམས་སེམས་བྱུང་དེ་ལ་སྙིང་རྗེ་ཚད་མེད་ཟེར་གྱི་རེད་ཅེས། དེ་ནས་དགའ་བ་གང་ཞེ་ན་ཟེར་ན་དགའ་བ་ཚད་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས། སེམས་ཅན་རྣམས་ལ་བདེ་བ་དང་མི་འབྲལ་བར་ཤོག་ཅིག་པར་བསམ་པས་གནས་པ་ཡང་དག་པར་བརྗོད་པའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། རྨང་གཞི་བསམ་གཏན་གྱི་སེམས་ལ་བརྟེན་ནས་སེམས་ཅན་ཐམས་ཅད་བདེ་བ་དང་ག་དུས་ཡིན་ན་ཡང་ཁ་མ་བྲལ་ན་སྙམ་པའི་སེམས་སེམས་བྱུང་དེ་ལ་དགའ་བ་ཚད་མེད་ཟེར་གྱི་རེད་ཟེར་བ་རེད། ད་རྗེས་ལ་བཏང་སྙོམས་གང་ཞེ་ན་བཏང་སྙོམས་ཚད་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་བསམ་གཏན་ལ་བརྟེན་ནས་སེམས་ཅན་རྣམས་ལ་ཕན་པར་བསམ་པས་གནས་པ་ཡང་དག་པར་བརྗོད་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། རྨང་གཞི་བསམ་གཏན་གྱི་སེམས་ལ་བཞག་ནས། དམིགས་ཡུལ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་ཉོན་མོངས་དང་བྲལ་ན་སྙམ་པའི་སེམས་སེམས་བྱུང་དེ་ལ། དེ་ནས་བཏང་སྙོམས་ཚད་མེད་ཟེར་གྱི་རེད་ཅེས་པ་རེད། བཏང་སྙོམས་ཚད་མེད་ཟེར་ན། དེ་འདྲ་བསམ་གཏན་གྱི་སེམས་དེ་རྨང་གཞི་ལ་ཡོད་པའི་ཐོག་ནས། ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་ཉོན་མོངས་ཆགས་སྡང་ལྟ་བུ་དང་བྲལ་ན་སྙམ་པའི་སེམས་སེམས་བྱུང་དེ་ལ་ཟེར་བ་ཡིན་ཟེར་བ་རེད། ཨ་ནི་ཚད་མེད་བཞི་ཕྱིན་པ་རེད། ད་དེ་ནས་འདིའི་རྗེས་ལ་རྣམ་ཐར་བརྒྱད། ཟིལ་གནོན་བརྒྱད། ཟད་པར་10་སླེབས་ཡོང་གི་རེད། འདི་ཚོ་གསུམ་ཆར་སྤྲུལ་པ་སྟོན་མཁན་གྱི་ཏིང་ངེ་འཛིན་གསུམ་ཡོད་རེད། དེ་ནས་ཡིན་ན་ཡང་རྣམ་ཐར་ལས། རྣམ་ཐར་གྱི་སྤྲུལ་པ་སྟོན་པ་ལས། ཟིལ་གནོན་གྱི་སྤྲུལ་པ་ཡག་ག་སྟོན་གྱི་ཡོད་རེད། ཟིལ་གནོན་གྱི་སྤྲུལ་པ་ལས་དེ་ནས་ཟད་པར་གྱི་དེ་ལས་ཡག་ག་སྤྲུལ་གྱི་ཡོད་རེད། དེ་དེ་རེད། ད་དེ་ནང་ལ་དང་པོ་རྣམ་ཐར། རྣམ་ཐར་ཟེར་ན། སྤྲུལ་པ་སྤྲུལ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་ལས་ཐར་བའི་ཆེད་དུ་བསྒོམ་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད། རྣམ་ཐར་ཟེར་ན། སྤྲུལ་པ་སྤྲུལ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་ལས་ཐར་བའི་ཆེད་དུ་བསྒོམ་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད། ད་དེ་ལ་བརྒྱད་ཡོད་རེད། བརྒྱད་ནང་ནས་དང་པོ་ཞེས་དང་པོ། གཟུགས་ཅན། གཟུགས་རྣམས་ལ་ཇི་ལྟ་བུ་ཞེ་ན་ཟེར་ན། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དེ་རེད། ད་གཟུགས་ཅན་ད་དེ་ན་དཔེར་ན་རྣམ་ཐར་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་དུས། སྤྲུལ་པ་སྟོན་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་ལས་ཐར་བའི་ཆེད་དུ་བསྒོམ་པའི་ཏིང་ངེ་འཛིན་དེ་ལ་རྣམ་ཐར་ཟེར་གི། དེ་ལ་བརྒྱད་ཡོད་ཟེར་གི་རེད། བརྒྱད་ནང་ནས་དང་པོ་གཟུགས་ཅན་གཟུགས་རྣམས་ལ་ལྟ་བ་ཇི་ལྟ་བུ་ཞེ་ན་སྟེ། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་མཁན་དེ་རེད། འདི་ག་འདྲ་ཅིག་རེད་ཟེར་བ། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཅེས་རེད། ཨ་ནི་ལན་ལ། འདི་ལྟ་སྟེ། སྤྲུལ་པའི་སྒྲིབ་པ་ལས་རྣམ་པར་ཐར་པར་བྱ་བའི་ཕྱིར། སྤྲུལ་པའི་སྒྲིབ་པ་མ་རེད། ག་དེ་མ་རེད། བ་རེད། སྤྲུལ་པའི་སྒྲིབ་པ་ལས་རྣམ་པར་ཐར་པར་བྱ་བའི་ཕྱིར་བསམ་གཏན་ལ་བརྟེན་ཏེ་ལྟ་བ་པོ་བདག་ལ་གཟུགས་སུ་འདུ་ཤེས་པ་དང་མ་བྲལ་བའམ། མ་བྲལ་བར་བཞག་པས་ཀྱང་རུང་སྟེ། སྣང་བའི་གཟུགས་རྣམས་ལ་ལྟ་བའི་གནས་པ་ཡང་དག་པར་བརྗོད་པའི་ཏིང་ངེ་འཛིན་དང་ཤེས་རབ་དང་དེ་དག་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སུ་སྟེ། འདི་བར་དུ་བྱས་ཏེ། དེ་ནས་རྣལ་འབྱོར་པ་རང་རྣལ་འབྱོར་པ་རང་གཟུགས་ཡིན་བསམ། དེ་ནས་སྤྲུལ་པ་སྟོན་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་ལས་ཐར་བའི་ཆེད་དུ། ཕྱི་རོལ་གྱི་གཟུགས་རྣམས་མང་པོར་བསྒྱུར་བའམ། མང་པོར་མོས་པར་བྱེད་པའི་ཏིང་ངེ་འཛིན་དེ་ལ། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་གྱི་རེད་ཟེར་བ་རེད། བྱས་ཙང་། དེ་དག་དང་མཚུངས་པར་ལྡན་པའི་སེམས་ལས་སེམས་ལས་ཆོས་རྣམས་སུ་སྟེ། ཡང་བསྐྱར་ཞུས་ན། རྣལ་འབྱོར་པ་རང་རང་ལ། རྣལ་འབྱོར་པ་རང་གཟུགས་ཡིན་བསམ། དེ་ནས་རྣལ་འབྱོར་པ་རང་ལ་གཟུགས་ཀྱི་འདུ་ཤེས་བཞག་རྣལ་འབྱོར་པ་རང་ལ་གཟུགས་ཡིན་བསམ། དེ་ནས་སྤྲུལ་པ་སྟོན་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་ལས་ཐར་བའི་ཆེད་དུ། ཕྱིའི་གཟུགས་རྣམས་གཟུགས་མང་པོར་བསྒྱུར་བའམ། གཟུགས་མང་པོར་མོས་པར་བྱེད་པའི་ཏིང་ངེ་འཛིན་དེ་ལ། ཨ་ནི་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་གྱི་རེད་ཟེར་བ་རེད། ད་དེ་རྗེས་ལ་གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ཟེར་བ་འདི་ཁ་བསྒྱུར་ཡས་མ་གཏོགས་གཅིག་པ་རེད། ད་ད་ལྟ་དེ་དང་པོ་དེ་རང་ལ་གཟུགས་ཀྱི་འདུ་ཤེས་ཡོད་རེད། རང་གཟུགས་ཡིན་བསམ། དེ་ནས་སྐྱོན་དེ་ལས་ཐར་བའི་ཆེད་དུ་ཕྱི་རོལ་གྱི་གཟུགས་རྣམས་ལ་དམིགས་ནས་གཟུགས་མང་པོར་བསྒྱུར་བའམ། གཟུགས་མང་པོར་མོས་པར་བྱེད་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་ཡོད་རེད། ད་གཉིས་པ་རེད་བ། རྣམ་ཐར་གཉིས་པ། ནང་གཟུགས་མེད་པར་འདུ་ཤེས་པས་ཕྱི་རོལ་གྱི་གཟུགས་ལ་གཟུགས་རྣམས་ལ་ལྟ་བ་ཇི་ལྟ་བུ་ཞེ་ན་སྟེ། གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་བ་དྲི་བ་བཏང་རེད། ནང་གཟུགས་མེད་པར་འདུ་ཤེས་པས་ཕྱི་རོལ་གྱི་གཟུགས་ལ་གཟུགས་རྣམས་ལ་ལྟ་བ་ཇི་ལྟ་བུ་ཞེ་ན་སྟེ། གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་དྲི་བ་བཏང་བ། ཨ་ནི་ལན་ལ། ལྟ་བ་པོ་བདག་ལ་གཟུགས་སུ་འདུ་ཤེས་པ་བྲལ་བའམ་གཟུགས་མེད་པའི་འདུ་ཤེས་བཞག་པས་རུང་སྟེ། སྣང་བའི་གཟུགས་རྣམས་ལ་ལྟ་བའི་རྣམ་པ་ཡང་དག་པར་བརྗོད་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། ད་གཅིག་པ་འདྲ་པོ་རེད། དང་པོ་དེ་རང་ལ་གཟུགས་ཀྱི་འདུ་ཤེས་ཡོད་རེད་བ། འདི་ལ་གཟུགས་ཀྱི་འདུ་ཤེས་མེད་པར་གཞན་གཅིག་པ་རེད། ཨ་ནི། ལྟ་བ་པོ་བདག་ལ་གཟུགས་སུ་འདུ་ཤེས་པ་བྲལ་བའམ་གཟུགས་མེད་པའི་འདུ་ཤེས་བཞག་གཟུགས་མེད་པའི་འདུ་ཤེས་རུང་སྟེ། སྣང་བའི་གཟུགས་རྣམས་ལ་ལྟ་བའི་གནས་པ་ཡང་དག་པར་བརྗོད་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ་ཟེར་བ་རེད། རྣལ་འབྱོར་པ་རང་ལ་གཟུགས་ཡིན་བསམ་པའི་བསམ་བློ་མེད་པ་བྱས། ཡིན་ན་ཡང་སྤྲུལ་པ་སྟོན་པ་ལ་བར་ཆད་བྱེད་པའི་སྐྱོན་ལས་ཐར་བའི་ཆེད་དུ། ཕྱི་རོལ་གྱི་གཟུགས་རྣམས་ལ་དམིགས་ནས་གཟུགས་མང་པོར་བསྒྱུར་བའམ་གཟུགས་མང་པོར་མོས་པར་བྱེད་པའི་ཏིང་ངེ་འཛིན་དེ་ལ་གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ཟེར་གྱི་རེད་ཟེར་བ་རེད། ཁོ་གཉིས་གཅིག་པ་འདྲ་བོ་རེད། དང་པོ་དེ་ག་རེ། རང་ལ་རང་གཟུགས་ཡིན་བསམ་གྱི་ཡོད་རེད། གཉིས་པ་དེ་རང་གཟུགས་ཡིན་པའི་བསམ་བློ་མེད་པའི་ཐོག་ནས་རེད། དང་པོ་དེ་རང་གཟུགས་ཡིན་བསམ། དེ་ནས་སྤྲུལ་པ་སྤྲུལ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་ལས་ཐར་བའི་ཆེད་དུ། ཕྱི་རོལ་གྱི་གཟུགས་ལ་དམིགས་ནས་གཟུགས་མང་པོར་བསྒྱུར་བའམ། གཟུགས་མང་པོར་མོས་པར་བྱེད་པའི་ཏིང་ངེ་འཛིན་ལ་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་དགོས་རེད། ད་ལྟ་གཉིས་པ་དེ་གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་རེད་བ། འདི་རང་ལ་གཟུགས་ཡིན་བསམ་པའི་བསམ་བློ་མེད་པ། ཡིན་ན་ཡང་སྤྲུལ་པ་སྟོན་པ་ལ་བར་ཆད་བྱེད་མཁན་སྐྱོན་ལས་ཐར་བའི་ཆེད་དུ་ཕྱི་རོལ་གཟུགས་རྣམས་ལ་དམིགས་ནས་གཟུགས་མང་པོར་བསྒྱུར་བ། གཟུགས་མང་པོར་མོས་པར་བྱེད་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་དེ་རྣམ་ཐར་གཉིས་ཕྱིན་པ་རེད། ད་དེ་ནས་རྣམ་ཐར་གསུམ་པ་རེད་བ། སྡུག་གི་རྣམ་ཐར། སྡུག་པའི་རྣམ་པར་ཐར་པ་ལུས་ཀྱིས་མངོན་སུམ་དུ་བྱས་ཏེ་རྫོགས་པར་བྱས་ནས་གནས་པ་ཇི་ལྟ་བུ་ཞེ་ན་སྟེ། སྡུག་པའི་རྣམ་ཐར་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཞེས་པ་རེད། ད་དང་པོ་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར། གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་རེད་བ། ད་གསུམ་པ་དེར་སྡུག་པའི་རྣམ་པར་ཐར་པ་ལུས་ཀྱིས་མངོན་སུམ་བྱས་ནས་རྫོགས་པར་བྱས་ནས་གནས་པ་ཇི་ལྟ་བུ་ཞེ་ན་སྟེ། སྡུག་པའི་རྣམ་ཐར་ཟེར་ན་ག་འདྲ་ཞིག་ལ་ཟེར་བ་ཡིན་ཟེར་བྱུང་ན་ཟེར་བ། ཨ་ནི་ལན་ལ། འདི་ལྟ་སྟེ་སྡུག་པ་དང་མི་སྡུག་པ་ལ་ཀུན་ནས་ཉོན་མོངས་པ་ལ་བརྗོད་པའི་སྒྲིབ་པ་ལས་རྣམ་པར་ ཐར་པར་བྱ་བའི་ཕྱིར་རང་གི་སྡུག་པ་དང་མི་སྡུག་ཟུང་ལ་ཕན་ཚུན་ལྟོས་པའི་འདུ་ཤེས་དང་ཕན་ཚུན་རྗེས་སུ་སྒྲུབ་པའི་འདུ་ཤེས། ཕན་ཚུན་རེ་ཞིག་རྗེས་སུ་ཐོབ་ནས་དེ་ལ་གནས་པར་ཡང་དག་པར་བརྗོད་པའི་སྦྱོར་བ་ཞེས་བྱ་བ་སྔ་མ་བཞིན་དུ་སྟེ་ཟེར་བ་རེད། དེ་ནས་རྣམ་ཐར་དང་པོ་གཉིས་ཐོབ་པ་ལ་བར་ཆད་བྱེད་མཁན་སྐྱོན་ལས་ཐར་པའི་ཆེད་དུ། ཕྱིའི་གཟུགས་རྣམས་སྡུག་པ་ཡིད་དུ་འོང་བ་རྐྱང་རྐྱང་དུ་བསྒྱུར་ཞིང་མོས་པར་བྱེད་པའི་ཏིང་ངེ་འཛིན་འདི་ལ་ཟེར་གྱི་རེད་ཟེར་བ་རེད། དེ་ནས་ཡང་དག་པར་སྦྱོར་བ་ཞེས་བྱ་བ་སྔ་མ་བཞིན་དུ་སྟེ་ཟེར་བ་སྟེ། དེ་ནས་རྣམ་ཐར་དང་པོ་གཉིས་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་ལས་ཐར་བའི་ཆེད་དུ། ཕྱིའི་གཟུགས་རྣམས་ཚང་མ་སྡུག་པ་ཡིད་དུ་འོང་བ་རྐྱང་རྐྱང་དུ་བསྒྱུར་ཞིང་མོས་པར་བྱེད་པའི་ཏིང་ངེ་འཛིན་དེ་ལ་སྡུག་པའི་རྣམ་ཐར་ཟེར་གྱི་རེད་ཟེར་བ་རེད། སྡུག་པའི་རྣམ་ཐར་བྱས། ད་དེ་འདྲའི་འདི་སྒོམ་འགྲོ་དུས་སྒང་ལ་དེ་ནས་རྗེས་མ་སྤྲུལ་ཐུབ་ཀྱི་ཡོད་རེད། ད་དེ་ནས་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་རྣམ་པར་ཐར་པ་གང་ཞེ་ན། རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་རྣམ་ཐར་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཅེས་པ། ཨ་ནི་ལན་ལ་ཐར་པའི་རྗེས་སུ་མཐུན་པ་ནམ་མཁའ་སྐྱེ་མཆེད་གནས་པ་ཡང་དག་པར་བརྗོད་པའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། གཟུགས་མེད་དང་པོའི་ཏིང་ངེ་འཛིན་གྱི་བདེ་བ་ལ་ཞེན་པའི་སྐྱོན་ལས་ཐར་པའི་ཆེད་དུ་ནམ་མཁའ་མཐའ་ཡས་སུ་བསྒོམས་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད་ཅེས་པ་རེད། གཟུགས་དེ་རེད་བ། ཞེས་བྱ་བ་སྔ་མ་བཞིན་དུ་ཟེར། ད་དེ་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་རྣམ་ཐར་རེད། བྱས་ཙང་སྔ་མ་བཞིན་དུ་སྟེ། གཟུགས་མེད་དང་པོའི་ཏིང་ངེ་འཛིན་གྱི་བདེ་བ་ལ་ཞེན་པའི་སྐྱོན་ལས་ཐར་པའི་ཆེད་དུ་ནམ་མཁའ་མཐའ་ཡས་སུ་བསྒོམས་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད། ད་དེ་ནས་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་རྣམ་ཐར། ཅི་ཡང་མེད་པའི་སྐྱེ་མཆེད་ཀྱི་རྣམ་ཐར། འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་རྣམ་ཐར་གསུམ་ཡོད་རེད། དེ་གསུམ་པོ་དེ་ཤེས་པར་དེ་གཅིག་པ་ཤེས་སྟངས་གཅིག་པ་རེད་སོ། ད་ཤེས་པ་རེད། བྱས་ཙང་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་རྣམ་པར་ཐར་པ་ཇི་ལྟ་བུར་རྣམ་པར་ཤེས་པའི་མཐའ་ཡས་སྐྱེ་མཆེད་དང་། ཅི་ཡང་མེད་པའི་སྐྱེ་མཆེད་དང་། འདུ་ཤེས་མེད་མིན་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་རྣམ་པར་ཐར་པ་དེ་བཞིན་བལྟ་བར་བྱ་སྟེ། འདི་ལྟར་ཞི་བའི་རྣམ་པར་ཐར་པ་ལ་ཆགས་པའི་སྒྲིབ་པ་ལ་རྣམ་པར་ཐར་བར་བྱ་བའི་ཕྱིར་རོ་སྟེ། བསྡོམས་ནས། དང་པོ་དེ་རེད། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་རྣམ་ཐར་བཤད་པ་ནང་བཞིན་ཁོང་ཚོ་གཞན་དག་གསུམ་ལ་བཤད་ན་འགྲིག་གི་རེད་ཟེར་བ། དེ་འདྲ་བཤད་དུས་ཨ་ནི་ག་འདྲ་ཡིན་ད། གཟུགས་མེད་གཉིས་པའི་ཏིང་འཛིན་གྱི་བདེ་བ་ལ་ཞེན་པའི་སྐྱོན་ལས་ཐར་པའི་ཆེད་དུ་རྣམ་ཤེས་མཐའ་ཡས་སུ་སྒོམ་པར་བྱེད་པའི་ཏིང་ངེ་འཛིན་དེ་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་རྣམ་ཐར་བྱས། གཟུགས་མེད་གསུམ་པའི་ཏིང་ངེ་འཛིན་གྱི་བདེ་བ་ལ་ཞེན་པའི་སྐྱོན་ལས་ཐར་པའི་ཆེད་དུ་ཅི་ཡང་མེད་པར་བསྒོམས་པའི་ཏིང་ངེ་འཛིན་དེ། ཅི་ཡང་མེད་པར་བསྒོམས་པའི་ཏིང་ངེ་འཛིན་དེ་ཅི་ཡང་མེད་པའི་སྐྱེ་མཆེད་ཀྱི་རྣམ་པར་ཐར་པ་རེད། དེ་ནས་ད་གཟུགས་མེད་བཞི་པའི་ཏིང་ངེ་འཛིན་གྱི་བདེ་བ་ལ་ཞེན་པའི་སྐྱོན་ལས་ཐར་པའི་ཆེད་དུ་འདུ་ཤེས་མེད་འདུ་ཤེས་མེད་མིན་དུ་སྒོམ་པར་བྱེད་པའི་ཏིང་ངེ་འཛིན་དེ། དེ་ནས་གཟུགས་མེད་བཞི་པ་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་རྣམ་ཐར་ཡིན་ཟེར་བ་རེད། འོ་དེ་འདྲས་ཅིག་འགྲོ་ཡ་རེད། ད་དེ་རྣམ་ཐར་དེ་ཕྱིན་པར་རྣམ་ཐར་བདུན་ཕྱིན་པར། བརྒྱད་པ་དེ་འགོག་པའི་རྣམ་ཐར་རེད། འགོག་པའི་རྣམ་ཐར། ཨ་ནི་འདུ་ཤེས་དང་ཚོར་བ་འགོག་པའི་རྣམ་པར་ཐར་པ་གང་ཞེ་ན་སྟེ། འགོག་པའི་རྣམ་ཐར་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། འདུ་ཤེས་དང་ཚོར་བ་འགོག་པའི་རྣམ་པར་ཐར་པ་གང་ཞེ་ན་སྟེ། འགོག་པའི་རྣམ་ཐར་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། འདུ་ཤེས་དང་ཚོར་བ་འགོག་ད་འགོག་པའི་རྣམ་ཐར་ལབ་ན་རེད། འགོག་པའི་རྣམ་ཐར་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། འདི་ལྟ་སྟེ། འདུ་ཤེས་དང་ཚོར་བ་འགོག་པའི་སྒྲིབ་པ་ལས་རྣམ་པར་གྲོལ་བར་བྱ་བའི་ཆེད་དུ་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་རྣམ་པར་ཐར་པ་ལ་བརྟེན་ནས་ཞི་བའི་རྣམ་པར་ཐར་པ་ལ་གནས་པ་ཡང་དག་པར་གནས་ནས་ཐར་པ་དང་མཐུན་པར་གནས་པ་ཡང་དག་པར་སྦྱོར་བའི་གང་། སེམས་དང་སེམས་ལས་བྱུང་བའི་ཆོས་རྣམས་འགོག་པའོ་སྟེ་ཟེར་འདི་བར་དུ་འདོན། དེ་ནས་ཚོར་བ་དང་འདུ་ཤེས་འགོག་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་ལས་ཐར་བའི་ཆེད་དུ་བསྒོམས་པའི་འགོག་པའི་སྙོམས་འཇུག་དེ་ལ་འགོག་པའི་རྣམ་ཐར་ཟེར་གྱི་རེད་ཟེར་བ་རེད། གོ་བདེ་པོ་རེད། ཨ་ནི་ཚོར་བ་དང་འདུ་ཤེས་གཉིས་འགོག་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་ལས་ཐར་བའི་ཆེད་དུ་ཨ་ནི་བསྒོམས་པའི་འགོག་པའི་སྙོམས་འཇུག་གི་ཏིང་ངེ་འཛིན་དེ་ལ་འགོག་པའི་རྣམ་ཐར་ཟེར་གྱི་རེད་ཟེར་བ་རེད། འོ་ད་དེ་རྣམ་ཐར་བརྒྱད་ཕྱིན་པ་རེད། ད་དེ་ནས་ཟིལ་གནོན་བརྒྱད། ད་དེ་ཡིན་གྱི་དུས་སུ་སྤྲུལ་པ་སྟོན་པའི་ཏིང་ངེ་འཛིན་རེད་བ། ཨ་ནི་རྣམ་ཐར་གྱི་སྤྲུལ་གྲུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་རང་དབང་འདྲ་བ་དེ་ཡོད་མ་རེད། དབང་ཆ་ཆ་ཚང་བ་འདྲ་བ་དེ་ཡོད་མ་རེད། ད་ནི་ཟིལ་གནོན་ལ་དབང་ཆ་ཆ་ཚང་ཡོད་རེད། བྱས་ཙང་དེ་ནི་ དེ་ཟིལ་གནོན་ད་དེ་རྗེས་ལ་ཟིལ་གནོན་ཤེས་ཀྱི་རེད། ཟིལ་གནོན་བརྒྱད། ཟིལ་གནོན་བརྒྱད་ད་གཅིག་པ་འདྲ་པོ་རེད་ད། ག་སོ་རེད། ད་དེ་ག་སོ་རེད། གོང་དུ་མིང་བརྗེ་བོ་ལོག་ཡར་མ་གཏོགས་གཞན་གཅིག་པ་འདྲ་པོ་རེད། ད་བརྒྱད་དེ་བྱས་ཙང་དེ་ཁོ་ཤུགས་ཆེ་རུ་ཕྱིན་པ་རེད། སྤུས་དག་ཕྱིན་པ་རེད་བ། བྱས་ནས་ད་ཟིལ་གནོན་འདི་རེད་བ། ག་སོ་རེད། ཟིལ་གནོན་གྱི། ཟིལ་གནོན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཟིལ་གནོན་ཟེར་ན། དང་པོ་ཟིལ་གནོན་ཅིག་དགོས་རེད་བ། དེ་ནས་རྣམ་ཐར་གྱི་སྤྲུལ་པའི་སྤྲུལ་པ་དེ་ལ་ཡང་བསྐྱར་དབང་བསྒྱུར་ཆ་ཚང་བྱེད་ཆོག་པའི་དབང་ཆ་ཐོབ་པའི་སྟོབས་ཀྱིས་རང་བཞིན་གྱི་དམིགས་པ་དེ་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་དེ་ལ་ཨ་ནི་ཟིལ་གནོན་ཟེར་དགོས་རེད། ད་ཟིལ་གནོན་ཟེར་ག་འདྲ་རེད་ཟེར་ན། རྣམ་ཐར་གྱི་སྤྲུལ་པའི་སྤྲུལ་པ་དེ་ལ་ག་རེ་བྱེད་ན་བྱེད་ཆོག་པའི་དབང་བསྒྱུར་ཆ་ཚང་བྱེད་ཆོག་པའི་དབང་ཆ་ཐོབ་པའི་སྟོབས་ཀྱིས་རང་བཞིན་གྱི་ཨ་ནི་དམིགས་པ་དེ་མི་སྣང་བར་མཐོང་ཡ་མེད་པར་བྱེད་ཐུབ་པའི་ཏིང་ངེ་འཛིན་ལ་ཟིལ་གནོན་ཟེར་གྱི་རེད། ཟིལ་གནོན། ད་ཟིལ་གནོན་དེ་ཧ་གོ་བ་བྱེད། ད་རྣམ་ཐར་གྱི་སྤྲུལ་ཚར་བའི་ཨ་ནི་སྤྲུལ་པ་དེ་ལ་ག་རེ་བྱེད་ན་བྱེད་ཆོག་པའི་དབང་ཆ་ཆ་ཚང་ཡོད་པའི་སྟོབས་ཀྱིས་རང་བཞིན་གྱི་དམིགས་པ་དེ་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་དེ་ལ་ཨ་ནི་ཟིལ་གནོན་ཟེར་གྱི་རེད་ཟེར། ཟིལ་གནོན། ད་དེ་ལ་ཟིལ་གནོན་དེ་ལ་དེ་ནི་ག་འདྲ་རེད་ཟེར་ན་ད་བཤད་འགྲོ་འདུག་བ། ཟིལ་གནོན་ཟིལ་གྱིས་གནོན་པའི་སྐྱེ་མཆེད་བཞི་ནི་རྣམ་པར་ཐར་པ་གཉིས་ཀྱིས་རིག་པར་བྱའོ་ཟེར་བ། ཟིལ་གནོན་གྱི་སྐྱེ་མཆེད་བཞི་རྣམ་ཐར་གཉིས་ལ་བརྟེན་ནས་བྱུང་བ་རེད་ཞེས་པ་རེད། ད་འདི་ད་ཟིལ་གནོན་སྐྱེ་མཆེད་བཞི་དེ་ག་རེ་རེད། དང་པོ་དེ་རེད། ནང་གཟུགས་ཀྱི་འདུ་ཤེས་བཞག་རང་ལ་གཟུགས་ཀྱི་འདུ་ཤེས་བཞག་དེ་ནས་ཕྱི་རོལ་གྱི་གཟུགས་ཆེན་པོ། གཟུགས་བཟང་པོ། གཟུགས་ངན་པ་རྣམས་ག་རེ་བྱེད་ན་བྱེད་ཆོག་པའི་དབང་ཆ་ཆ་ཚང་ཐོབ་པའི་སྟོབས་ཀྱིས་རང་བཞིན་གྱི་ཨ་ནི་ཡུལ་གཟུགས་རྣམས་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་གཅིག་བྱུང་བ་རེད། ད་ཟིལ་གནོན་དང་པོ་དེ་རེད། ཟིལ་གནོན་དང་པོ་དེ་རང་ལ་གཟུགས་ཀྱི་འདུ་ཤེས་ཡོད་པ་བྱས། དེ་ནས་ཕྱི་རོལ་གྱི་གཟུགས་ཆེན་པོ་བཟང་པོ་ངན་པ་རྣམས་དེ་ནི་ག་འདྲས་བྱེད་ན་ཡང་ག་བ་ལ་ཁ་བསྒྱུར་ན་ཡང་དེ་བསྒྱུར་ཆོག་པའི་དབང་ཆ་ཆ་ཚང་ཐོབ་པའི་སྟོབས་ཀྱིས་ཨ་ནི་རང་བཞིན་གྱི་དམིགས་པ་དེ་རྣམས་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་དེ་ཟིལ་གནོན་དང་པོ་རེད། ཨ་ནི་ཟིལ་གནོན་གཉིས་པ་དེ་རེད་བ། དེ་ནི་ནང་གཟུགས་ཀྱི་བསམ་བློ་ཡོད་པའི་ཐོག་ནས་ནང་རང་ལ་གཟུགས་ཀྱི་ད་དཔེར་ན་རང་ལ་གཟུགས་ཀྱི་བསམ་བློ་ཡོད་པའི་རང་གཟུགས་ཡིན་བསམ་པའི་བསམ་བློ་ཡོད་པའི་སྟེང་ནས་ཕྱི་རོལ་གྱི་གཟུགས་ཆུང་ངུ། གཟུགས་བཟང་པོ། གཟུགས་ངན་པ་རྣམས་ཁ་ག་བ་བསྒྱུར་ན་ཡང་བསྒྱུར་ཆོག་ཆོག་ཡིན་པའི་དབང་ཆ་ཆ་ཚང་ཐོབ་པའི་སྟོབས་ཀྱིས་རང་བཞིན་གྱི་དམིགས་པ་དེ་རྣམས་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་གཅིག་ཡོད། དེ་ཟིལ་གནོན་གཉིས་པ་རེད། གཉིས་བྱས། ད་འདི་ག་ནས་བྱུང་བ་རེད་ཟེར་ན། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ལ་བརྟེན་ནས་བྱུང་བ་ཡིན་ཟེར་བ་དེ་རེད། ད་ཡང་གཅིག་པ་གཅིག་རྐྱང་རེད་ཡང་། རང་ལ་གཟུགས་ཡིན་ཟེར་བའི་བསམ་བློ་དེ་མེད་པ་བྱས། ཡིན་ན་ཡང་ཕྱི་རོལ་གྱི་གཟུགས་ཆེན་པོ་གཟུགས་བཟང་པོ་གཟུགས་ངན་པ་རྣམས་ག་བ་ལ་ཁ་བསྒྱུར་ན་ཡང་བསྒྱུར་ཆོག་པའི་དབང་ཆ་ཆ་ཚང་ཐོབ་པའི་སྟོབས་ཀྱིས་རང་བཞིན་གྱི་ཨ་ནི་དམིགས་པ་ཡུལ་དེ་རྣམས་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན། དེ་ཟིལ་གནོན་གསུམ་པ་རེད། དེ་ནས་ཡང་ད་ག་ནང་བཞིན་རང་ལ་ནང་གཟུགས་ཡིན་བསམ་པའི་བསམ་བློ་མེད་པའི་ཐོག་མེད་ན་ཡང་ཕྱི་རོལ་གྱི་གཟུགས་ཆུང་ངུ་བཟང་པོ་ངན་པ་རྣམས་ག་བ་ལ་ཁ་བསྒྱུར་ན་ཡང་བསྒྱུར་ཆོག་ཆོག་ཡིན་པའི་དབང་ཆ་ཆ་ཚང་ཐོབ་པའི་རྐྱེན་གྱིས་དེ་ནི་རང་བཞིན་གྱི་དམིགས་པ་དེ་རྣམས་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་ཨ་ནི་ཟིལ་གནོན་བཞི་པ་རེད། འདི་གཉིས་ག་ནས་བྱུང་བ་རེད་ཟེར་དུས། དེ་ནས་ནང་གཟུགས་མེད་པར་བསྡུས་ཤིང་ནི། ད་དེ་འདི་རེད་ག་གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ལ་བརྟེན་ནས་བྱུང་བ་རེད་ཟེར་བ་གཉིས་དེ། བྱས་ཙང་ཟིལ་གྱིས་གནོན་པའི་སྐྱེ་མཆེད་བཞི་ནི་རྣམ་པར་ཐར་པ་གཉིས་ཀྱིས་རིག་པར་བྱའོ་ཟེར་འདི་བཤད་པ་རེད་ཞེས་བྱས། ད་དེ་ནས་བཞི་ནི་ད་འདི་རྣམས་ཟིལ་གནོན་བཞི་ཕྱིན་ཚར་བ། བཞི་ནི་རྣམ་པར་དག་པ་གཅིག་གིས་རིག་པར་བྱའོ་སྟེ་ཟེར་བ། ད་ཡང་བཞི་ཡོད་དེ་ལ་བཞི། བཞི་ནི་ཟེར་ད་ཟིལ་གནོན་བཞི་རེད་བ། དེ་ནས། རང་ལ་ གཟུགས་ཡིན་བསམ་པའི་བསམ་བློ་མེད་པ་བྱས། ཡིན་ན་ཡང་ཕྱི་རོལ་གྱི་འོད་དཀར་པོ་འབྱུང་བ་ལྟ་བུའི་དམིགས་པ་ལ། དེ་ནས་དབང་བསྒྱུར་གར་བྱེད་ན་ཡང་བྱེད་ཆོག་པའི་དབང་ཆ་ཆ་ཚང་ཐོབ་པའི་སྟོབས་ཀྱིས་རང་བཞིན་གྱི་དམིགས་པ་དེ་རྣམས་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་གཅིག་བྱུང་བ་རེད། ད་འདི་རེད་བ། ད་གོང་དུ་ཚོ་གཙོ་བོ་དབྱིབས་ལ་ཕྱིན་པ་རེད། ད་འདི་ཁ་དོག་ལ་རེད། ད་ལྟ་བཤད་དེ་ཁ་དོག་རྐྱང་རྐྱང་རེད། ད་དཔེར་ན་འོད་དཀར་པོ་ལྟ་བུ། འོད་དཀར་པོ་ལྟ་བུའི་དམིགས་པ་ལ་ཟེར་བ་རེད། ག་བ་ལ་ཁ་བསྒྱུར་ན་ཡང་བསྒྱུར་ཆོག་པའི་དབང་ཆ་ཆ་ཚང་ཐོབ་པའི་སྟོབས་ཀྱིས་རང་བཞིན་གྱི་དམིགས་པ་དེ་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་གཅིག་བྱས། དེ་ནས་འོད་སེར་པོ་ལྟ་བུ། འོད་སེར་པོ་འབྱུང་བ་ལྟ་བུའི་དམིགས་པ་དེ་ག་བ་ལ་ཁ་བསྒྱུར་ན་ཁ་བསྒྱུར་བྱེད་ཆོག་པའི་དབང་ཆ་ཆ་ཚང་ཐོབ་པའི་སྟོབས་ཀྱིས། དེ་ནི་རང་བཞིན་གྱི་དམིགས་པ་དེ་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་དེ་གཉིས་བྱས། ཡང་ད་ལྟར་འོད་སེར་པོ་རེད་བ། ད་འོད་དམར་པོ་འབྱུང་བ་ལྟ་བུའི་དམིགས་པ་དེ་ག་བ་ལ་ཁ་བསྒྱུར་ན་ཡང་ཁ་བསྒྱུར་བྱེད་ཆོག་པའི་དབང་ཆ་ཆ་ཚང་ཐོབ་པའི་སྟོབས་ཀྱིས་རང་བཞིན་གྱིས་དེ་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་བྱས། དེ་ནས་དེ་བཞིན་དུ་འོད་སྔོན་པོ་ལྟ་བུ། འོད་སྔོན་པོ་བྱུང་བ་ལྟ་བུའི་དམིགས་པ་ལ་ག་བ་ལ་ཁ་བསྒྱུར་ན་བསྒྱུར་ཆོག་པའི་དབང་ཆ་ཆ་ཚང་ཐོབ་པའི་སྟོབས་ཀྱིས་རང་བཞིན་གྱི་དམིགས་པ་དེ་མི་སྣང་བར་བྱེད་ཐུབ་པའི་ཏིང་ངེ་འཛིན་བྱས། ཨ་ནི་ད་ཟིལ་གནོན་གྱི་ཏིང་ངེ་འཛིན་བཞི་བྱུང་བ་རེད། འདི་བཞི་པོ་དེ་ག་ནས་བྱུང་བ་རེད་ཟེར་ན། རྣམ་པར་དག་པ་གཅིག་གིས་རིག་པར་བྱའོ་ཟེར་ན། སྡུག་པའི་རྣམ་ཐར། སྡུག་པའི་རྣམ་ཐར་གཅིག་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་དེ་ནས་འདི་བ་ལ་དེ་ནས་ད་རྣམ་ཐར་དེ་ཚོ་ཟིལ་གནོན་ཚང་མ་རྣམ་ཐར་ལས་བྱུང་བ་བཤད་པ་རེད། ག་རེ་ཟེར་ན། རྣམ་པར་དག་པ་གཉིས་ཀྱིས་རིག་པར་བྱའོ་ཟེར་འགྲོ། དཔེར་ན། ཟིལ་གྱིས་གནོན་པའི་སྐྱེ་མཆེད་བཞི་ནི་རྣམ་པར་དག་པ་གཉིས་ཀྱིས་རིག་པར་བྱའོ། བཞི་ནི་རྣམ་པར་དག་པ་གཅིག་གིས་རིག་པར་བྱའོ་ཟེར་ལ་བྱུང་དུས། ཨ་ནི་ཟིལ་གནོན་ཚང་མ་རྣམ་ཐར་ལས་བྱུང་ཟེར་བཤད་ཀྱི་འདུག་ཨ་ནི་ཁྱད་པར་ག་རེ་ཡོད་རེད་ཟེར་བ་རེད། ད་འདིར་དྲི་བ་འདི་རེད། ཟིལ་གནོན་ཚང་མ་རྣམ་ཐར་ལས་བྱུང་ཟེར་ནས་གོང་དུ་བཤད་ན། ཨ་ནི་ཁོ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ། དེ་ནི་ཁྱད་པར་འདི་བཤད་པ་རེད། རྣམ་པར་དག་པ་རྣམས་ཀྱིས་ནི་དམིགས་པ་ལ་མོས་པར་བྱེད་དོ་ཟེར་ཏེ། དེ་ནས་རྣམ་ཐར་གྱིས་གཟུགས་ཆུང་ངུ་ལ་སོགས་པ་དམིགས་པ་རྣམས་ཇི་ལྟར་འདོད་པ་ལྟར་སྤྲུལ་པའམ་མོས་པ་ཙམ་བྱེད་ཀྱི་རེད་ཟེར་བ་རེད། རྣམ་པར་ཐར་པ་རྣམས་ཀྱིས་ནི་དམིགས་པ་ལ་མོས་པར་བྱེད་དོ་སྟེ། དེ་ནས་རྣམ་ཐར་གྱིས་གཟུགས་ཆུང་ངུ་ལ་སོགས་པའི་དམིགས་པ་རྣམས་ཇི་ལྟར་འདོད་པ་ལྟར་དེ་ནས་སྤྲུལ་པའམ་མོས་པ་ཙམ་བྱེད་ཀྱི་རེད་ཟེར་བ་རེད། ཟིལ་གནོན་གྱིས་དེ་ལས་ལྷག་བྱེད་ཀྱི་རེད་ཟེར། ཟིལ་གནོན་སྐྱེ་མཆེད་རྣམས་ཀྱིས་ནི་དབང་བྱེད་པའི་ཕྱིར་ཟིལ་གྱིས་གནོན་ཏོ་སྟེ་ཟེར་བ་རེད། ཟིལ་གནོན་གྱིས་ད་འདིར་བ་ཇི་ལྟར་འདོད་པ་བཞིན་དུ་སྤྲུལ་པ་ལ་དབང་བསྒྱུར་ཆ་ཚང་ཐོབ་པའི་སྟོབས་ཐོབ་པ་དང་། དེའི་སྟེང་དུ་དམིགས་པ་རྣམས་རང་བཞིན་གྱིས་མི་སྣང་བར་བྱེད་ཐུབ་པའི་སྒོ་ནས་ཨ་ནི་རྣམ་ཐར་ལས་ཞེ་དྲག་ཡག་ག་ཡོད་རེད་ཟེར་བ་རེད། ད་བྱས་ཙང་དེ་ཁོ་གཉིས་ཁྱད་པར་རེད། རྣམ་པར་ཐར་པ་རྣམས་ཀྱིས་ནི་དམིགས་པ་ལ་མོས་པར་བྱེད་དོ་སྟེ་ཟེར་བ་རེད། རྣམ་ཐར་གྱིས་གཟུགས་ཆུང་ངུ་ལ་སོགས་པ། གཟུགས་ཆུང་ངུ་ལ་སོགས་དམིགས་པ་རྣམས་སྤྲུལ་ཙམ་བྱེད་ཀྱི་ཡོད་རེད། མོས་པ་ཙམ་བྱེད་ཀྱི་ཡོད་རེད། ད་མང་པོར་སྤྲུལ་གྱི་ཡོད་རེད། མང་པོར་མོས་པ་བྱེད་ཀྱི་ཡོད་རེད། རྣམ་པར་དག་པ་རྣམས་ཀྱིས་ནི་དམིགས་པ་ལ་མོས་པར་བྱེད་དོ་སྟེ། རྣམ་ཐར་གྱིས་གཟུགས་ཆུང་ངུ་ལ་སོགས་པའི་དམིགས་པ་རྣམས་ཨ་ནི་མང་པོར་ཁ་བསྒྱུར་བའམ། མང་པོར་མོས་པ་ཙམ་བྱེད་ཀྱི་ཡོད་རེད། ཟིལ་གནོན་གྱིས་ག་རེ་བྱེད་པ་རེད། ཟིལ་གནོན་གྱི་སྐྱེ་མཆེད་རྣམས་ཀྱིས་ནི་དབང་བྱེད་པའི་ཟིལ་གྱིས་གནོན་ཏོ་སྟེ། ཟིལ་གནོན་གྱིས་ཇི་ལྟར་འདོད་པ་བཞིན་དུ་སྤྲུལ་པ་ལ་དབང་ཆ་ཆ་ཚང་ཐོབ་ཀྱི་ཡོད་རེད། ཐོབ་པ་དང་། ཨ་ནི་དམིགས་པ་རྣམས་རང་བཞིན་གྱིས་མི་སྣང་བར་བྱེད་ཐུབ་པའི་སྒོ་ནས་རྣམ་ཐར་ལས་ཞེ་དྲག་ཡག་རྣམ་ཐར་ལས་ཞེ་དྲག་སྤྲུལ་པ་ཡག་སྟོན་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་ཁྱད་པར་འདི་ཡོད་རེད་ཟེར་བ་རེད། མདོར་ན་རྡོག་རྡོག་བཤད་ན། ཟིལ་གནོན་རྣམ་ཐར་གྱིས་སྤྲུལ་པའི་སྤྲུལ་པ་ལས་ཟིལ་གནོན་གྱིས་སྤྲུལ་པའི་སྤྲུལ་པ་དེ་ཞེ་དྲག་ཡག་ཡོད་རེད། དེ་ཚོ་གོ་ན་འགྲིག་གི་རེད། མང་པོ་མ་ལབ་པ་བྱས། ད་དང་པོ་དྲི་བ་འདི་རེད་བ། ཟིལ་གནོན་རྒྱས་ཕྱིར་རྣམ་ཐར་རྒྱས་ལས་བྱུང་ཟེར་བཤད་ན་ཁོ་གཉིས་ལ་མ་འདྲ་བ་ཁྱད་པར་ག་རེ་ཡོད་རེད་ཟེར་བ། ཨ་ནི་ལན་ལ་ རྣམ་པར་ཐར་པ་རྣམས་ཀྱིས་ནི། དམིགས་པ་རྣམས་མེད་པར་བྱེད་དོ། ཟིལ་གནོན་གྱིས་ནི་སྐྱེ་མཆེད་རྣམ་གཉིས། དབང་བྱེད་པའི་ཕྱིར་ཟིལ་གྱིས་གནོན་ཏོ་སྟེ། གཉིས་ཆ་བསྡོམས་ནས། གཉིས་ཀར་གྱི་སྤྲུལ་པ་བསྟན་གྱི་ཡོད་རེད་དེ། རྣམ་ཐར་གྱི་སྤྲུལ་པ་ལས་ཀྱང་ཟིལ་གནོན་གྱི་སྤྲུལ་པ་དེ་ཞེ་དྲག་ཡག་ཡོད་རེད་ཟེར། ཨ་ནི་མ་འདྲ་བའི་ཁྱད་པར་འདི་ཡིན། དེ་འདྲའི་ལབ་ནས་འགྲིག་གི་རེད། ད་ལྟ་ང་ཚོ་ད་དྲི་བ་རེད་བ། དྲི་བ་དེ། ཟིལ་གནོན་ཚང་མ་རྣམ་ཐར་ལས་བྱུང་ཟེར་བཤད་ན་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་བ་རེད། ཨ་ནི་ལན་ལ་རྣམ་པར་ཐར་པ་རྣམས་ཀྱིས་ནི་དམིགས་པ་ལ་མོས་པར་བྱེད་དོ། ཟིལ་གྱིས་གནོན་པའི་སྐྱེ་མཆེད་རྣམས་ཀྱིས་ནི་དབང་བྱེད་པའི་ཕྱིར་ཟིལ་གྱིས་གནོན་ཏོ་སྟེ། གཉིས་ཀར་གྱི་སྤྲུལ་པ་སྟོན་གྱི་ཡོད་རེད་དེ། རྣམ་ཐར་གྱི་སྤྲུལ་པ་ལས་ཀྱང་ཟིལ་གནོན་གྱི་སྤྲུལ་པ་དེ་ཞེ་དྲག་ཡག་ཡོད་རེད། བྱས་ཙང་མ་འདྲ་བའི་ཁྱད་པར་འདི་ཡིན་ཟེར་བ་རེད། ད་འདི་བར་མ་ན་དྲག་གི་རེད། ད་མདོ་ལས་བྱུང་བ་དེ་ཚོར་འགྲེལ་པ་རྒྱག་རེད། སེམས་ཅན་དང་སེམས་ཅན་མ་ཡིན་པར་གཏོགས་པའི་གཟུགས་རྣམས་ནི་ཆུང་ངུ་དང་ཆེན་པོ་ཞེས་བྱ་བའོ། ལྷ་དང་མི་རྣམས་ནི་ངན་པ་དང་བཟང་པོ་རྣམས་ཞེས་བྱ་བ་སྟེ་ཟེར་བ་རེད། ཨ་ནི་མདོ་ལས་གསུངས་པའི་གཟུགས་ཆུང་ངུ་ཟེར་མཁན་དེ་སེམས་ཅན་གྱི་ལུས་ལ་ཟེར་གྱི་རེད་ཟེར་བ་རེད། མདོ་ལས་གསུངས་པའི་གཟུགས་ཆེན་པོ་ཟེར་མཁན་དེ་རི་དང་ཁང་ཁྱིམ་ལ་སོགས་པའི་གཟུགས་ལ་ཟེར་གྱི་རེད་ཟེར་བ་རེད། ད་ནང་བཞིན་མདོ་ལས་ཁ་དོག་ངན་པ་གསུངས་པ་དེ་དེ་ནི་མིའི་གཟུགས་ལ་ཟེར་གྱི་རེད། མདོ་ལས་ཁ་དོག་བཟང་པོ་ཟེར་རྒྱུ་དེ་ལྷ་ཡི་གཟུགས་ལ་ལྷ་ཡི་ཁ་དོག་ལ་ཟེར་གྱི་ཡོད་རེད་ཅེས་པ་རེད། དེ་འདི་ནི་སེམས་ཅན་དང་སེམས་ཅན་མ་ཡིན་པར་གཏོགས་པའི་གཟུགས་རྣམས་ནི་ཆུང་ངུ་དང་ཆེན་པོ་ཞེས་བྱའོ། མི་རྣམས་ལྷ་དང་མི་དང་མི་དང་མི་ཡིན་དང་ལྷ་ཡི་རྣམས་ཀྱིས་ནི་ངན་པ་དང་བཟང་པོ་ཞེས་བྱ་བ་སྟེ་ཟེར། མདོའི་ནང་དུ་གཟུགས་ཆུང་ངུ་ཟེར་གསུངས་པ་རེད། འདི་སེམས་ཅན་གྱི་ལུས་ལ་ཟེར་གྱི་ཡོད་རེད། མདོའི་ནང་དུ་གཟུགས་ཆེན་པོ་གསུངས་པ་རེད། འདི་རི་དང་ཁང་ཁྱིམ་ལ་སོགས་པ་ལ་ཟེར་གྱི་ཡོད་རེད་ཟེར། ཨ་ནི་མདོའི་ནང་དུ་ཁ་དོག་ངན་པ་གསུངས་པ་རེད། འདི་མིའི་ཁ་དོག་ལ་ཟེར་གྱི་ཡོད་རེད། མདོའི་ནང་དུ་ཁ་དོག་བཟང་པོ་གསུངས་པ་རེད། འདི་ལྷ་ཡི་ཁ་དོག་ལ་ཟེར་གྱི་ཡོད་རེད་ཅེས་པ་རེད། ལྷག་མ་རྣམས་ནི་རྣམ་པར་ཐར་པ་ཇི་ལྟ་བ་བཞིན་དུ་རིག་པར་བྱའོ་སྟེ། མདོའི་ཚིག་ལྷག་མ་ཚང་མ་དེ་ནས་གོང་དུ་དེ་ནས་ད་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར། གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ལ་སོགས་ཀྱི་སྐབས་སུ་བཤད་པ་ནང་བཞིན་ཤེས་པར་བྱེད་དགོས་རེད་ཟེར་བ། ལྷག་མ་ནི་རྣམ་པར་ཐར་པ་ལས་བྱུང་བ་ཇི་ལྟ་བ་བཞིན་ནོ་སྟེ། མདོའི་ཚིག་ལྷག་མ་རྣམས་གོང་དུ་དེ་ནས་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དང་གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ལ་སོགས་སྐབས་སུ་བཤད་པ་ནང་བཞིན་ཤེས་པར་བྱ་དགོས་རེད་ཟེར་བ། ད་དེ་ནས་ཟད་པར་ལས་ད་ཟད་པར་ཟད་པར་བཅུད་ལས་རྒྱལ་བར་ཟད། ཟད་པར་ཟེར་ན་ཁྱབ་པར་ཁྱབ་པར་བྱེད་པའི་ཏིང་ངེ་འཛིན། ཟད་པར་བཅུད་ཟེར་བ་ཡིན་རྒྱུ་ཏིང་ངེ་འཛིན་རེད་བ། འདི་ཡང་སྤྲུལ་པ་སྟོན་པའི་ཏིང་ངེ་འཛིན་རེད། ད་སྤུས་དག་ཏུ་ཕྱིན་པ་རེད། ད་ལྟ་དེ་རྣམ་ཐར་གྱི་སྤྲུལ་པ་སྟོན་གྱི་ཡོད་རེད་དེ། ཡིན་ན་ཡང་དབང་ཆ་འདྲ་བོ་ཆ་ཚང་ཡོད་མ་རེད། ད་ཟིལ་གནོན་གྱིས་ག་རེ་ཁ་ག་བ་བསྒྱུར་ན་ཡང་ཁ་བསྒྱུར་བྱེད་ཆོག་པའི་དབང་ཆ་ཆ་ཚང་དབང་བསྒྱུར་བྱེད་ཆོག་པའི་དབང་ཆ་ཆ་ཚང་ཡོད་རེད། ད་འདི་ཟད་པར་ལས་དུས་གང་ལ་ཐམས་ཅད་ལ་ཁྱབ་པར་བཟོ་ཐུབ་པའི་ཏིང་ངེ་འཛིན་རེད། ཅེས་དཔེར་ན་ཁོ་གིས་དེ་ནས་ཟད་པར་ས་ལ་མཉམ་པར་བཞག་འགྲོ་དུས་གང་ལ་དེ་ནས་ད་ཚང་མ་ས་ཆགས་འགྲོ་གི་ཡོད་རེད། དེ་ནས་ཚང་མ་ས་ཆགས་འགྲོ་གི་རེད། ཟད་པར་ཆུ་ལ་མཉམ་པར་བཞག་སོང་ན་ཚང་མ་ཆུ་ཆགས་འགྲོ་གི་རེད། དཔེར་ན་ཟད་པར་ས་ལ་མཉམ་པར་བཞག་སོང་ན་མེ་དང་རླུང་དང་ཆུ་ལ་སོགས་པ་ཚང་མ་ས་ཆགས་འགྲོ་གི་རེད། དེའི་སྟེང་དུ་འགྲོ་ཐུབ་པ་ལ་སོགས་པ་བེད་སྤྱོད་གཏོང་ཐུབ་ཆགས་ཡོང་གི་རེད། འོ་དེ་འདྲ་རེད། ཁོ་སྤྲུལ་པ་ད་ཡག་ག་ཡོད་རེད། བྱས་ཙང་ཟད་པར་ཟེར་ན་ཁྱབ་པ། ཚང་མ་ལ་དཔེར་ན་ས་གཅིག་གིས་ཚང་མ་ལ་ཁྱབ་པར་བྱེད་ཐུབ་ཀྱི་ཡོད། སྤྲུལ་པ་དེ་གིས་ས་གི་གཅིག་ས་ཟད་པར་ས་ལ་མཉམ་པར་བཞག་འགྲོ་དུས་དེ་ནི་མེ་དང་ཆུ་དང་རླུང་ལ་ཚང་མ་ས་ཆགས་འགྲོ་གི་ཡོད་རེད། འོ་ད་འདི་ཏིང་ངེ་འཛིན་རེད། ཟད་པར་བཅུད་ཟེར། ཟད་པར་བཅུད་དེ་བཤད་ཀྱི་འདུག་བ། ཟད་པར་བཅུད་ནི་ཟད་པར་བཅུད་ཏིང་ངེ་འཛིན་བཤད། ཟིལ་གྱིས་གནོན་པའི་སྐྱེ་མཆེད་རྣམས་ཀྱི་དམིགས་པ་ཟིལ་གྱིས་མནན་ནས་ཟད་པར་གྱི་སྐྱེ་མཆེད་རྣམས་ཟད་པར་རྒྱས་པར་བྱེད་པ་གནས་པ་ཡང་ཡང་དག་པར་སྦྱོར་བའི་ཏིང་ངེ་འཛིན་ཤེས་རབ། ཤེས་རབ་གང་ཡིན་པ་དང་དེ་དང་མཚུངས་པར་ལྡན་པའི་སེམས་ལ་སེམས་པའི་ཆོས་རྣམས་ནི་ཟད་པར་གྱི་སྐྱེ་མཆེད་ཅེས་བྱའོ་སྟེ་ཟེར་བསྡོམས་ནས། ད་འདི་ག་རེ། རྣམ་ཐར་གྱི་སྤྲུལ། ཟིལ་གནོན་གྱི་རྣམ་ཐར་གྱི་སྤྲུལ་པ་ལས་ཀྱང་ཡག་ག་ཡག་པར་ཡག་ག་སྤྲུལ་བཞག་པ་རྣམས། དེ་ནི་ཐམས་ཅད་ལ་ཁྱབ་པར་བྱེད་ཐུབ་པའི་ཏིང་ངེ་འཛིན་དེ་ལ་ཟད་པར་ཟེར་གྱི་རེད་ཟེར་བ། ད་འདི་རིམ་པ་ཡོད་རེད། ཁོ་གི་རྣམ་ཐར་གྱི་སྤྲུལ་བྱས། ཟིལ་གནོན་གྱི་དེ་ལས་ཡག་ཏུ་སྤྲུལ་བཞག་པ་རྣམས་ད། ཕྱོགས་ཐམས་ཅད་ལ་ཁྱབ་པར་བྱེད་ཐུབ་པའི་ཏིང་ངེ་འཛིན་དེ་ལ་དེ་ནི་ཟད་པར་ཟེར་གྱི་རེད་ཟེར་བ་རེད། ད་འདི་ནི་ཟད་པར་བཤད་ཡོང་དུས་ད་འདི་ཟད་པར་གྱི་མཚན་ཉིད་རེད། དེ་ནས་ཟིལ་གྱིས་གནོན་པའི་སྐྱེ་མཆེད་རྣམས་ཀྱི་དམིགས་པ་ཟིལ་གྱིས་མནན་ནས་ཟད་པར་གྱི་སྐྱེ་མཆེད་རྣམས་ཟད་པར་རྒྱས་པར་བྱེད་པ་གནས་པ་ཡང་དག་པར་གྱུར་པའི་ཏིང་ངེ་འཛིན་ཤེས་རབ་དང་གང་ཡིན་པ་དང་། དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་ཆོས་རྣམས་ཀྱི་ཟད་པར་གྱི་སྐྱེ་མཆེད་ཅེས་བྱའོ་སྟེ། ཨ་ནི་ཟད་པར་གྱི་དོན་དག་བཤད་པ་རེད། ཟད་པར་གྱི་ཏིང་ངེ་འཛིན། དང་པོ་རྣམ་ཐར་གྱིས་སྤྲུལ། ཟིལ་གནོན་གྱིས་རྣམ་ཐར་གྱིས་སྤྲུལ་པ་ལས་ཀྱང་ཡག་གར་སྤྲུལ་བཞག་པ་དེ་རྣམས་ཐམས་ཅད་ལ་ཁྱབ་པར་བྱེད་པའི་ཏིང་ངེ་འཛིན་དེ་ལ་ཟད་པར་བྱེད་ཀྱི་རེད། ཟད་པར་ཟེར་གྱི་རེད་ཟེར། དེ་ལ་10་ཡོད་རེད། ཟད་པར་ས་ཆུ་ལ་སོགས་པ་10་ཡོད་ཟེར་གྱི་རེད། 10་ཡོད་ཟེར། དེ་ནས་དེ་རྗེས་ལ་ཅིའི་ཕྱིར་ཟད་པར་སྐྱེ་མཆེད་རྣམས་ས་ལ་སོགས་པར་ཟད་པར་གདགས་ཤེ་ན་སྟེ་ཟེར་བ། ག་རེ་བྱས་ན་ཟད་པར་གྱི་ཏིང་ངེ་འཛིན་དམིགས་པ་ལ་ས་ལ་སོགས་པ་བཞག་པ་རེད་ཟེར་བ་རེད། ཅིའི་ཕྱིར་ཟད་པར་གྱི་སྐྱེ་མཆེད་རྣམས་ལ་ས་ལ་སོགས་པར་གདགས་ཤེ་ན་སྟེ། ག་རེ་བྱས་ནས་ཟད་པར་གྱི་ཏིང་ངེ་འཛིན་གྱི་དམིགས་ཡུལ་ལ་ས་ལ་སོགས་པ་བཞག་པ་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། གནས་དང་བཅས་པའི་གཟུགས་རྣམས་ལ་ཁྱབ་པར་བྱ་བ་སྦྱོར་བ་ཉིད་ཀྱི་ཕྱིར་རོ་སྟེ། གཟུགས་དེ་ག་ས་ག་ལ་ཁྱབ་པར་སྤྲུལ་པ་ལ། དེ་ནི་དབང་བསྒྱུར་བྱེད་ཆོག་པའི་རང་དབང་ཆ་ཚང་ཐོབ་པའི་ཆེད་དུ་ཨ་ནི་བཞག་པ་ཡིན་ཟེར་བ་རེད། དེ་གནས་དང་བཅས་པའི་གཟུགས་ལ་ཁྱབ་པར་བྱ་བ་སྦྱོར་བ་ཉིད་ཀྱི་ཕྱིར་རོ་སྟེ། གཟུགས་དེ་ག་ས་ག་ལ་ཁྱབ་པར་སྤྲུལ་བ་ལ་དབང་བསྒྱུར་བྱེད་ཆོག་པའི་རང་དབང་ཆ་ཚང་ཐོབ་པའི་ཆེད་དུ་ཨ་ནི་ཟད་པར་གྱི་ཏིང་ངེ་འཛིན་དམིགས་ཡུལ་ལ་ས་ལ་སོགས་པ་བཞག་པ་ཡིན་ཟེར་བ་རེད། ལྷག་མ་རྣམས་ནི་རྣམ་པར་ཐར་པ་ཇི་ལྟ་བ་བཞིན་དུ་ཇི་ལྟར་མཐུན་དུ་སྦྱར་རོ་སྟེ་ཟེར་བ་རེད། སྐད་ཆ་ལྷག་མ། དཔེར་ན་ཟད་པར་གྱི་སྐད་ཆ་ལྷག་མ་ཚང་མ་དེ་ནས་གཟུགས་མེད་ཀྱི་རྣམ་ཐར་བཞི་བཤད་པ་བཞིན་དུ་ཤེས་པར་བྱ་དགོས་པ་ཡིན་ཟེར་བ་རེད། ཨ་ནི་ལྷག་མ་རྣམས་ནི་རྣམ་པར་ཐར་པ་བཞིན་དུ་ཇི་ལྟར་མཐུན་དུ་སྦྱར་རོ་སྟེ། ཨ་ནི་ཟད་པར་གྱི་སྐད་ཆ་ལྷག་མ་ཚང་མ་སྔར་གཟུགས་མེད་ཀྱི་རྣམ་ཐར་བཞི་བཤད་པ་བཞིན་དུ་ཤེས་པར་བྱ་དགོས་པ་ཡིན་ཟེར་བ་རེད། དེ་ནས་ཟད་པར་སྐྱེ་མཆེད་རྣམས་ཀྱིས་ནི་རྣམ་པར་ཐར་པ་ནི་སྒྲུབ་པར་བྱེད་དོ་སྟེ་ཟེར། ད་ལས་ཀ་རེད། ཁོང་ཚོ་གསུམ་གྱི་ལས་ཀ། རྣམ་ཐར་གྱི་ལས་ཀ། ཟིལ་གནོན་གྱི་ལས་ཀ། ཟད་པར་གྱི་ལས་ཀ་ཞིག་བ་རེད། བྱས་ཙང་ཟད་པར་སྐྱེ་མཆེད་རྣམས་ཀྱིས་ནི་ད་དེ་ལས་ཀ་རེད་བ། ཁོང་ཚོ་གསུམ་ལས་ཀ་རེད། དེ་ནས་ད་དེ་གཙོ་བོ་དེ་ཟད་པར་གྱི་ལས་ཀ་རེད། ཟད་པའི་ཏིང་ངེ་འཛིན་གྱི་ལས་ཀ་དེ་ལས་ཀ་ཟད་པའི་ཏིང་ངེ་འཛིན་ལས་ཀ་ཁྱད་པར་ཅན་དེ་བྱེད་ཀྱི་རེད་ཟེར་བ་རེད། ག་རེ་བྱེད་ཀྱི་རེད་ཟེར་ན། ཟད་པར་སྐྱེ་མཆེད་རྣམས་ཀྱིས་རྣམ་པར་ཐར་པ་ནི་སྒྲུབ་པར་བྱེད་དོ་སྟེ། ཨ་ནི་རྣམ་ཐར་གྱི་སྤྲུལ་པ་བསྟན་རྒྱུ་ལ་སོགས་པ་འགོ་བཙུགས། ཟིལ་གནོན་གྱི་སྤྲུལ་པ་ལ་ག་རེ་བྱེད་ན་ཡང་བྱེད་ཆོག་པའི་དབང་ཆ་ཆ་ཚང་ཐོབ། ཟད་པར་གྱི་རྒྱ་ཆེན་པོ་ཐམས་ཅད་ལ་ཁྱབ་པར་སྤྲུལ་པར་བྱེད་ཐུབ་པ་རེད་ཟེར་བ་རེད། ད་འདི་ཟད་པར་གྱི་ལས་ཀ་རེད། ཟད་པར་གྱི་ཏིང་ངེ་འཛིན་ལ་ལས་ཀ་ཁྱད་པར་ཅན་ཡོད་རེད་ཟེར། ག་འདྲ་ཡོད་རེད་ཟེར་ན། ཟད་པར་སྐྱེ་མཆེད་རྣམས་ཀྱིས་ནི་རྣམ་པར་ཐར་པ་རྣམས་ལ་སྒྲུབ་པར་བྱེད་དོ་སྟེ། རྣམ་ཐར་གྱི་སྤྲུལ་པ་སྟོན་པ་ལ་སོགས་དང་པོར་འགོ་བཙུགས་ཙམ་བྱེད། ཟིལ་གནོན་གྱི་སྤྲུལ་པ་དེ་ཚོ་ག་རེ་བྱེད་ན་ཡང་བྱེད་ཆོག་པའི་དབང་ཆ་ཆ་ཚང་ཐོབ། ཨ་ནི་ཟད་པར་གྱི་དེ་ནི་རྒྱ་ཆེན་པོ་ཐམས་ཅད་ལ་ཁྱབ་པར་སྤྲུལ་པར་བྱེད་ཐུབ་པ་ཡིན་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་སྐད་ཆ་མང་པོ་རེད། གོ་བདེ་པོ་རེད། སྐད་ཆ་མང་པོ་རེད་བཤད་སོང་དེ་རེད། དེ་ནས་ད་དེའི་རྗེས་ལ་དེ་ནས་ད་འདི་ནི་མ་དྲག་གི་རེད། ཉོན་མོངས་མེད་པ། ཉོན་མོངས་མེད་པའི་ཏིང་ངེ་འཛིན་རེད། ཉོན་མོངས་མེད་པ་གང་ཞེ་ན་ཟེར་ན། ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་མཁན་དེ་རེད། ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་དེ། དེ་ཨ་ནི་ད་ཉོན་མོངས་མེད་པ་གང་ཞེ་ན། ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། ཨ་ནི་ལན་ལ། བསམ་གཏན་ལ་བརྟེན་ནས་གཞན་གྱི་ཉོན་མོངས་པ་འབྱུང་བ་རྗེས་སུ་བསྲུང་བར་གནས་པ་ཡང་དག་པར་འཇུག་པའི་ཏིང་ངེ་འཛིན་དང་ཤེས་རབ་དང་། དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སོ་སྟེ་ཟེར་བ། ད་འདི་ཏིང་ངེ་འཛིན་འདི་རང་ལ་དམིགས་ནས་གཞན་གྱི་སེམས་ལ་ཉོན་མོངས་སྐྱེ་མི་འཇུག་པར་བྱེད་མཁན་གྱི་ཏིང་ངེ་འཛིན་དེ་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་བ་རེད། སངས་རྒྱས་ལ་ཁོ་ཉོན་མོངས་མེད་པའི་ཏིང་ངེ་འཛིན་རང་དབང་ཐོབ་ཚར་བ་ཡིན་དུས་ཁོ་ན་དམིགས་བསལ་གྲོང་ཁྱེར་ལ་ཕེབས་དུས་སྒོམ་དགོས་ཀྱི་ཡོད་མ་རེད། དཔེར་ན་ཉན་ཐོས་དགྲ་བཅོམ་ཡིན་ན་དང་པོ་ནས་གྲ་སྒྲིག་བྱས་འགྲོ་གི་ཡོད། ད་ཁོ་རང་བསོད་སྙོམས་ལ་འགྲོ་དུས་མི་ཁ་ཤས་ཁོ་ལ་དགྲ་བཅོམ་མཐོང་ཡོང་དུས་བ་ལ་ཁོང་ཁྲོ་སྐྱེ། ཁ་ཤས་འདོད་ཆགས་སྐྱེ་བྱེད་དུས་དེ་འདྲས་མ་ཡོང་བའི་ཐབས་ཤེས་ལ་དང་པོ་ནས་ ཉོན་མོངས་མེད་པའི་ཏིང་ངེ་འཛིན་སྒོམ་སྒོམ་པ་འགྲོ་གི་ཡོད་རེད། ཨེ་ནི། དགྲ་བཅོམ་པ་ཉོན་མོངས་མེད་པའི་ཏིང་ངེ་འཛིན་སྒོམ་སྒོམ་པ་འགྲོ་གི་ཡོད་ཡིན་དུས་དགྲ་བཅོམ་པ་མཐོང་ན་ཉོན་མོངས་སྐྱེ་གི་ཡོད་མ་རེད། དེ་ཉོན་མོངས་སྐྱེ་མི་བཅུག་པར་བྱེད་ཀྱི་ཏིང་ངེ་འཛིན་དེ་རེད། སངས་རྒྱས་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན་ནི། ཁོ་ཏིང་ངེ་འཛིན་ལ་ད་རང་དབང་ཐོབ་ཚར་བ་ཡིན་དུས་ཨེ་ནི། དམིགས་བསལ་སྒོམ་ནས་ཕེབས་དགོས་ཡོད་མ་རེད། ཉོན་མོངས་མེད་པའི་ཏིང་ངེ་འཛིན་མཐར་ཕྱིན་པ་ཡིན་དུས་དེ་ནི་སེམས་ཅན་སངས་རྒྱས་མཇལ་ན་ཉོན་མོངས་སྐྱེ་གི་ཡོད་མ་རེད། དེ་འདི་རེད་བ། ད་འདིར་ཉོན་མོངས་མེད་པ་གང་ཞེ་ན་ཟེར་དུས་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་པ་རེད། ཨེ་ནི་ལན་ལ། བསམ་གཏན་ལ་བརྟེན་ནས་གཞན་གྱི་ཉོན་མོངས་བྱུང་བ་རྗེས་སུ་བཟུང་བ་གནས་པ་ཡང་དག་པར་འཇོག་པའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དང་དེ་དག་དང་མཚུངས་པར་སེམས་དང་སེམས་ལ་འཇུག་པའི་ཆོས་རྣམས་སུ་སྟེ། རང་ལ་དམིགས་ནས་གཞན་གྱི་སེམས་ལ་ཉོན་མོངས་སྐྱེ་མི་བཅུག་པར་བྱེད་མཁན་གྱི་ཏིང་ངེ་འཛིན་དེ་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་བ་རེད། ཨ་ནི་བསམ་ནས་ཤེས་པ་ཟེར་ན་བསམ་ནས་ཤེས་པའི་ཏིང་ངེ་འཛིན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། བསམ་ནས་ཤེས་པའི་ཏིང་ངེ་འཛིན་ཟེར་ན། དེ་ལ། བསམ་གཏན་ལ་བརྟེན་ནས་འདི་ཤེས་པར་བྱའོ་ཞེས་བསམ་ནས་ཡང་དག་པར་འཇོག་པའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། དུས་གསུམ་གྱི་ཤེས་བྱ་རྣམས་ཇི་ལྟར་བསམ་པ་བཞིན་དུ་ཤེས་ཐུབ་པའི་ཏིང་ངེ་འཛིན་དེ་ལ་བསམ་ནས་ཤེས་པའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་བ། ད་ལྟ་བསམ་ནས་ཤེས་པ་གང་བསམ་ནས་ཤེས་པའི་ཏིང་ངེ་འཛིན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ་བསམ་གཏན་ལ་བརྟེན་ནས་ཤེས་པར་བྱའོ་བསམ་ནས་ཡང་དག་པར་འཇོག་པའི་སྔ་མ་ཞེས་བྱ་སྔ་མ་བཞིན་དུ་སྟེ། དུས་གསུམ་གྱི་ཤེས་བྱ་ཐམས་ཅད་རང་གིས་ག་འདྲའི་བསམ་པ་ནང་བཞིན་ཤེས་ཐུབ་པའི་ཏིང་ངེ་འཛིན་དེ་ལ་བསམ་ནས་ཤེས་པའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་སོ་སོ་ཡང་དག་པར་རིག་པ་ཞེས་རེད། ཆོས་སོ་སོ་ཡང་དག་པར་རིག་པ་གང་ཞེ་ན་ཟེར་ན་ཆོས་སོ་སོར་ཡང་དག་པར་རིག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ལན་ལ་བསམ་གཏན་ལ་བརྟེན་ནས་རྣམ་གྲངས་སུ་གཏོགས་པ་རྣམས་ལ་ཐོགས་པ་མེད་པ་ཡང་དག་པར་འཇོག་པའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། མིང་གི་རྣམ་གྲངས་ཐོགས་པ་མེད་པར་ཤེས་པའི་ཏིང་ངེ་འཛིན་དེ་ལ། དེ་ནི་ཆོས་སོ་སོ་ཡང་དག་པར་རིག་པ་ཟེར་གྱི་རེད། མིང་གི་རྣམ་གྲངས་དོན། ད་ཆོས་ཐམས་ཅད་ལ་ཡོད་ར། མིང་གི་རྣམ་གྲངས་ག་ཚོད་ཡོད་ན་དེ་ཚོ་ཚང་མ་ཐོགས་པ་མེད་པར་ཤེས་པའི་ཏིང་ངེ་འཛིན་དེ་ལ། ཆོས་སོ་སོར་ཡང་དག་པར་རིག་པ་ཟེར་གྱི་རེད་ཟེར་བ་རེད། ད་དོན་སོ་སོ་ཡང་དག་རིག་པ། དོན་སོ་སོ་ཡང་དག་རིག་པ་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་རེད། དེ་ནི་ལན་ལ་མཚན་ཉིད་དང་དགོངས་པ་ལ་ཐོགས་པ་མེད་པར་ཡང་དག་པར་འཇོག་པའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། ད་མཚན་ཉིད་ག་ཚོད་ཡོད་ན་ཡང་དེ་ཚོ་ཚང་མ་ཐོགས་པ་མེད་པར་ཤེས་པའི་ཏིང་ངེ་འཛིན་དེ་ལ་དོན་སོ་སོ་ཡང་དག་པར་རིག་པ་ཟེར་གྱི་རེད་ཟེར་བ་རེད། ད་ཆོས་སོ་སོ་ཡང་དག་པར་རིག་པ་ཟེར་ན། མིང་གི་རྣམ་གྲངས་ག་ཚོད་ཡོད་ན་ཡང་དེ་ཚོ་ཚང་མ་ཐོགས་པ་མེད་པར་ཤེས་པའི་ཏིང་ངེ་འཛིན་ལ་ཟེར་གྱི་རེད། དོན་སོ་སོ་ཡང་དག་པར་རིག་པ་ཟེར་ན། མཚན་ཉིད་ག་ཚོད་ཡོད་ན་ཡང་དེ་ཚོ་ཚང་མ་ཐོགས་པ་མེད་པར་ཤེས་པའི་ཏིང་ངེ་འཛིན་ལ་ཟེར་གྱི་རེད་ཞེས་པ་རེད། ད་ནི་ངེས་པའི་ཚིག་སོ་སོ་ཡང་དག་རིག་པ་གང་། ངེས་པའི་ཚིག་སོ་སོ་ཡང་དག་རིག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ལན་ལ། ཡུལ་མིན་སྐད་དང་ཆོས་ཀྱི་ངེས་པའི་ཚིག་ལ་ཐོགས་པ་མེད་པར་ཡང་དག་པར་འཇོག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། སྒྲ་བཤད་ག་ཚོད་ཡོད་ན་ཡང་ད་སྒྲ་བཤད་ཟེར་གྱི་ཡོད་རེད་བ། དཔེར་ན། ཐམས་ཅད་མཁྱེན་པས་ན་ཐམས་ཅད་མཁྱེན་པ་ཟེར་འདྲ་བོ་དེ། ད་སྒྲ་བཤད་ག་ཚོད་ཡོད་ན་ཡང་དེ་ཚོ་ཚང་མ་ཐོགས་པ་མེད་པར་ཤེས་པའི་ཏིང་ངེ་འཛིན་དེ་ལ། ཨ་ནི་ངེས་པའི་ཚིག་སོ་སོ་ཡང་དག་རིག་པ་ཟེར་གྱི་རེད་ཟེར་བ་རེད། ད་སྤོབས་པ་སོ་སོ་ཡང་དག་པར་རིག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ། དེའི་ལན་ལ། ཆོས་རབ་ཏུ་དབྱེ་བ་ཐོགས་པ་མེད་པར་ཡང་དག་པར་འཇོག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། ཆོས་ཀྱི་ནང་གསེས་ཀྱི་ཁྱད་ཆོས་ག་ཚོད་ཡོད་ན་ཡང་དེ་ཚོ་ཚང་མ་ཐོགས་པ་མེད་པར་ཤེས་པའི་ཏིང་ངེ་འཛིན་དེ་ལ་སྤོབས་པ་སོ་སོ་ཡང་དག་པར་རིག་པ་ཟེར་གྱི་རེད་ཞེས་པ་རེད། ལགས་སོ།